བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུན་རིང་ཐུགས་འདྲིས་ཆེ་བའི་ཨ་མི་རི་ཀའི་མེ་ཌི་སན་མངའ་སྡེའི་གྲོང་ཁྱེར་ཝིས་ཀོན་སིན་ནས་ཡིན་པའི་ལོ་ན་77སོན་པའི་སྨན་པ་ཛོར་པ་པེ་སི་ཊི་ལགས་ནི་ལོ་བསྟར་ཆགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ་དང་། བཅར་དོན་གཙོ་བོ་དང་དགའ་ཤོས་གཅིག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུ་དང་བོད་ཕྲུག་ལོ་ཆུང་ཚོར་ཐུག་འཕྲད་བྱ་རྒྱུ། ད་དུང་རྡ་རམ་ས་ལར་བོད་ཟས་ལ་རོལ་རྒྱུ་བཅས་ནི་དགའ་མོས་ཡོད་པ་ངོ་སྤྲོད་གནང་གི་འདུག་ལ། ཁོང་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་དང་འབྲེལ་བའི་ཕྱི་ལུགས་སྨན་པ་ཡིན་པ་མ་ཟད། འདི་ལོ་ནིའུ་ཡོག་ཏུ་སྐུ་ཡི་འཕྲོད་བཞེས་མཛད་པའི་སྐབས་ཞབས་འདེགས་ཞུ་བར་བཅར་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་སུ་འཇུག་མཁན་ཞིག་ཀྱང་ཡིན་པ་དང་། འདས་པའི་ལོ་བཅུ་ཕྲག་ཁ་ཤས་རིང་བོད་མི་བཙན་བྱོལ་སྤྱི་ཚོགས་ཁྲོད་འཕྲོད་བསྟེན་དང་ཤེས་ཡོན་ཡར་རྒྱས་ཐད་ཕྱག་ལས་མང་དག་ཅིག་གནང་བཞིན་ཡོད་པ་རེད། ཁོང་ད་རེས་བཞུགས་སྒར་རྡ་རམ་ས་ལར་བཅར་བའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་ལམ་ལྷོང་ཡག་པོ་བྱུང་ཡོད་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། He's walking much better, much more energy in his voice. He feels better. It's pretty obvious. So I'm here just to come and see His Holiness. ད་རེས་ཁོང་བཞུགས་སྒར་རྡ་རམ་ས་ལར་བཅར་བའི་སྐབས་སྐུ་ཡི་འཕྲོད་བཞེས་དང་འབྲེལ་ཏེ་མཇལ་ཁར་བཅར་ཞོར་དུ་གསོལ་སྨན་ཕུལ་ཡོད་པ་གསུངས་བྱུང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ཧ་ཅང་བདེ་ཐང་དང་སྐུ་ཡི་ནུས་སྟོབས་ཡག་པོ་རྒྱས་འདུག་པས། བར་སྐབས་ཞལ་འབུད་བྱས་པའི་འཕྲོད་བཞེས་སྨན་བཅོས་དེ་ཧ་ཅང་ལམ་ལྷོང་ཆེན་པོ་བྱུང་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ལ། སྐུ་ཁམས་དྭངས་སྐྱེད་ཡག་པོ་བྱུང་སྟེ་བརྟན་བཞུགས་བསྟར་འབུལ་སྐབས་མཇལ་བའི་སྐབས་གསུང་ཤུགས་ཆེ་བ་དང་ཇེ་བཟང་དུ་ཕེབས་ཡོད་ཅིང་། སྐུ་ཡི་འཕྲོད་བཞེས་ཇེ་ལེགས་སུ་ཕེབས་ཕྱིར་སྐུ་གཟུགས་སྦྱོང་བརྡར་ཀྱང་གང་ལེགས་གནང་གི་འདུག་པས། སྔོན་མ་ལས་ཏན་ཏན་སྐུ་གཟུགས་ཀྱི་ནུས་ཤུགས་ཆེ་རུ་ཕྱིན་འདུག་ཅེས་འགྲེལ་བརྗོད་གནང་བྱུང་། སྐུ་ཞབས་ཛོར་པ་ལགས་ནི་མ་ཡོ་ཀི་ལི་ནིག་སྨན་ཁང་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་ལ་ལོ་འཁོར་བརྟག་དཔྱད་གོ་སྒྲིག་གིས་མཚོན་ལོ་མང་ཞབས་ཞུ་སྒྲུབ་བཞིན་ཡོད་པ་རེད། འདི་ནི་ཁོང་གི་ལས་སྨོན་དང་བསོད་ནམས་ཤིག་ངོས་འཛིན་གནང་གི་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སྨན་པ་ཛོར་པ་པ་སི་ཊར་ལགས་ནི་ཕྱི་ལོ་1981ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་དང་པོ་བསྩལ་གནང་མཛད་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྨན་པ་ཛོར་པ་ལགས་ཀྱི་ཁྱིམ་དུ་གདན་འདྲེན་ཞུས་ནས་བདུན་ཕྲག་གཉིས་རིང་སྐུ་བཞུགས་མཛད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞབས་ཞུའི་གོ་སྐབས་ཐོབ་ཡོད་པ་རེད།